ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོའི་ཕྱི་ཟླ་8་པའི་ཚེས་17་ཉིན་ཡང་དེ་བརྙན་ཐུང་ནང་ལ་གནད་དོན་གལ་ཆེ་བོ་གཉིས་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམས། ད་གནད་དོན་དང་པོ་དེ་ད་དེ་ཡང་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཡང་ད་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ཡང་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་དེ་ཡང་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ཡང་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ད་ལྟའི་ཆར་ཡང་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་དེ་གནས་ཚུལ་གསར་བ་བཟོ་བ་ཡིན་ན་རེམ་དེ་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ལབ་ན། ད་དེ་ཕལ་ཆེར་ད་ལྟ་ཁ་སང་ཚེས་15་དང་16་ནང་ལ་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་རྒྱུ་དེ་རེད། ད་ཅིག་ཡུཀ་རེན་གྱི་ས་ཁུལ་ཀུ་པན་ས་ཕྱོགས་ནས་ཨ་ནི་འགོ་ནས་གང་ལྟར་བས་ད་ཅིག་ཚུར་རྒོལ་ཅིག་བྱས་ཡོད་དེ་རེད། གང་ལྟར་བས། ད་གནས་ཚུལ་ཞིག་གང་ལྟར་ཅིག་དེང་གི་ནས་དེ་འདྲ་གང་ལྟར་བས་ཚུར་རྒོལ་བྱས་ནས་ད་འདི་དེ་འདྲ་ཚུར་རྒོལ་བྱས་སོང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་རྒོལ་ལན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་སྤྲད་ཡོད་དེ་རེད། གང་ལྟར་བས། གནས་ཚུལ་དེ་ཨ་ནི་རྒོལ་ལན་སྤྲད་ཙམ་མ་ཡིན་པ་ད་གང་ལྟར་ཕ་གི་ཕྱོགས་ནས་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ར་ཤི་ཡའི་དམག་མི་ཕལ་ཆེར་ཀི་ལོ་མི་ཊར་གཅིག་གཉིས་ཀྱི་ས་ལ་གང་ལྟར་བར་ད་ཅིག་ཕུད་ཚར་ཡོད་དེ་རེད། གང་ལྟར་བས། ད་གནས་ཚུལ་ཞིག་གང་ལྟར་ཅིག་དེང་དུ་ར་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་སེ་ལ་གང་ལྟར་བས་ད་ཅིག་དམག་སའི་ནང་ལ་གནས་སྟངས་དེ་ག་ལ་གང་འཚམ་ད་ཅིག་ཛ་དྲག་པོ་ཡང་མིན་ན་ག་ལ་གང་འཚམ་ཞེད་སྣང་ཚ་བོ་ཞིག་གང་ལ་ཡོད་ཡོད་དེ་རེད། གང་ལྟར་བས། ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་དེང་སང་ཉེ་ཆར་རང་ད་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་ཤར་ཕྱོགས་ནས་ག་ལ་ད་ཅིག་ཚུར་རྒོལ་ཅིག་བྱས་ཡིན་པ་འོ་ད་དེ་བྱས་པ་ནང་ད་ཡང་གང་ལྟར་ཡུཀ་རེན་བྱང་ཤར་ཕྱོགས་ནས་དེ་འདྲ་གང་ལྟར་ཚུར་རྒོལ་ཞིག་ཙམ་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་ད་ལྟ་སེ་ལ་ད་ར་ཤི་ཡའི་ངོས་ནས་ག་ལ་ད་ཅིག་ཕའི་དམག་སའི་ནང་ལ་ད་ཅིག་རྒྱལ་ཁ་ཞིག་ལེན་ཡང་མ་གང་ལྟར་ཕ་གི་ནང་ག་ལ་ད་ཅིག་ཁྱད་པར་བཟོ་ཡ་དེ་འདྲ་གང་ལྟར་ཕའི་ཐབས་ཤེས་ཅིག་བྱེད་ཀྱི་མི་རེད་བསམ་དེ་རེད། ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་དེ་བཞིན་ད་དེ་མཉམ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ལྟ་ཁ་སང་ཚེས་16་ཉིན་ཚོ་ལ་ད་ཡུཀ་རེན་གྱི་དེ་ད་ཅིག་ད་དམག་མི་ལས་ཁུངས་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱེད་འདུག་ལབ་ན། ད་དེ་ཕལ་ཆེར་ད་ཁ་སང་ཚེས་14་15་ནང་ལ་ད་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་ཤར་ནང་ལ་རྒྱུ་དེ་རེད། ད་ཅིག་ཡུཀ་རེན་གྱི་ད་ཅིག་ས་ཁུལ་ཟེར་དེ་རེད། གང་ལྟར་བས་གྲོང་གསེབ་གཉིས་ཅིག་ཟ་ཚར་ཡོད་དེ་རེད། གང་ལྟར་བས། གསལ་བསྒྲགས་ཤིག་གང་ལྟར་ཅིག་བྱེད་རོགས། དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་བས་དམག་སའི་ནང་ལ་གང་ལྟར་ཅིག་གོ་ཤུགས་ཆེ་ཆུང་ཙམ་ཞིག་མ་གཏོགས་གང་ལྟར་བས་ཡུཀ་རེན་ལ་དཀའ་ངལ་ཞིག་འཕྲད་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་དེང་སང་ཉེ་ཆར་གང་ལྟར་ཚུར་རྒོལ་བྱས་པ་ད་དེ་བྱས་པ་ནང་ལྟ་གང་ལྟར་ཕའི་ནང་ལ་ད་དེ་འདྲ་གི་ས་ཆ་ཞིག་ཟ་ཡོད་པའི་གང་ལྟར་ད་གསལ་བསྒྲགས་ད་ལྟ་ཡུཀ་རེན་ངོས་ནས་གང་ལྟར་ཅིག་བྱེད་རོགས། དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་དཀའ་ངལ་ཞིག་འཕྲད་ཡོད་ད་གསལ་བོ་གསལ་རྐྱང་རེད་འདུག་བ། ད་དེ་ཡང་ད་ལྟ་ཁ་སང་གི་གསལ་བསྒྲགས་དེ་ཡུཀ་རེན་གྱིས་བྱས་རེད་བ། ད་འོ་དེ་ར་སོང་ད་དེ་ག་ལ་གང་ལྟར་བདེན་པ་རེད། ད་སྤྱིར་བཏང་ཁ་སང་ད་ག་ལ་ད་ཅིག་ཡུཀ་རེན་ས་ཆ་མང་པོ་ཞེ་པོ་ཅིག་ཟ་ཡིན་ལ་འདི་འདྲ་གང་ལྟར་ད་ཅིག་གསལ་བསྒྲགས་དེ་ར་ཤི་ཡའི་བདེ་སྲུང་ལས་ཁུངས་མ་གཏོགས་ཡུཀ་རེན་གྱིས་བྱེད་ཀྱི་མི་འདུག་ད་ཡིན་ན་གང་ལྟར་མདང་དགོང་ད་ཡུཀ་རེན་དེ་ར་གསལ་བསྒྲགས་བྱེད་སྟངས་ལ་ལྟ་ཡི་སྐབས་སུ་གང་ལྟར་བས་དཀའ་ངལ་ཞིག་འཕྲད་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེ་མཉམ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་སྤྱི་ཟླ་8་པའི་ཚེས་15་ཉིན་ཚོ་ལ་ཡང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་ཅིག་ཐུག་བྱས་ད་ཁ་གསལ་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་གང་ལྟར་བས་ད་གྲོས་བསྡུར་ཅིག་གང་ལྟར་ཅིག་བྱས་པ། ད་དེ་ད་ལྟ་གྲོས་བསྡུར་བྱས་སོང་ལ་ཨ་ནི་ཁོ་གཉིས་ངོས་ནས་ག་ལ་ད་ཅིག་གནད་དོན་གལ་ཆེ་བོ་ག་རེ་ཞིག་སྐོར་ལ་གང་ལྟར་བས་ད་ཅིག་གྲོས་བསྡུར་བྱས་ཤག་ད་སྤྱིར་བཏང་ཁ་སང་ཚེས་16་ཉིན་ཚོ་ད་དེ་ཚོ་སྐོར་ལ་གལ་དེ་མ་སོང་། ད་ཡིན་ན་དེ་རིང་ད་ལྟ་ཚེས་17་ནང་ལ་ད་ཁ་སང་ཁོ་གཉིས་ཕར་ཐུག་ཡི་སྐབས་སུ་ད་ཅིག་གནད་དོན་གལ་ཆེ་ག་རེ་ག་རེ་སྒང་ལ་གང་ལྟར་བས་གྲོས་བསྡུར་བྱས་ཡིན་མིན་དེ་རེད། གང་ལྟར་བས་གནས་ཚུལ་དེ་རེད། གང་ལྟར་ཅིག་དེ་འདུག་ད་དེ་ད་ལྟ་གནས་ཚུལ་ནང་ལ་ད་ཁ་སང་པུ་ཏིན་ངོས་ནས་ད་པུ་ཏིན་གྱིས་ནས་ག་ལ་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཡང་མ་གང་ལྟར་ཡུཀ་རེན་ལ་ཕར་ད་ཅིག་གདམ་ག་བཟོ་བ་ཅིག་ག་རེ་སྤྲད་ཤག་ལབ་ན། ད་དེ་གལ་སྲིད་ད་ལྟ་ཁ་གསལ་དེ་ཡུཀ་རེན་གྱི་ངོས་ནས་ད་ལྟ་ཡུཀ་རེན་ཤར་ནང་ལ་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་ཌོན་པ་སི་ཚང་མ་ཕར་ད་ཅིག་ར་ཤི་ཡ་ལ་སྤྲད་པ་ཡིན་ན། ཨ་ནི་དེའི་སྐབས་སུ་ད་ལྟ་ར་ཤི་ཡའི་ངོས་ནས་ཁོ་ལ་ད་ཅིག་ད་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ད་ར་ཤི་ཡའི་དམག་མི་ངོས་ནས་ཟ་རྒྱུ་དེ་རེད། ད་ཅིག་ཡུཀ་རེན་ལྷོ་གི་ས་ཁུལ་ཛ་ཕོ་རི་ཤི་ཡ་དང་ཨ་ནི་ཁེར་སོང་དེ་ནི་ད་ཨིན་ཇི་སྐད་དུ་མ་སོང་ན་ཕི་རི་ཛིང་ནང་བཞག་དགོས་ལོ། ཕི་རི་ཛིང་ནང་རོ། ད་རྡོག་རྡོག་ག་ལ་ཟེར་ན། ད་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ད་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་གྱི་ས་ཁུལ་གལ་ཆེ་བཞི་ཅིག་ཟ་རུ་བ། ཡུཀ་རེན་ཤར་གྱི་ས་ཁུལ་ཌོ་ནེ་སི་དང་ལུ་ཧན་སི་ད་དེ་གཉིས་བསྡོམས་པ་ན་ཌོན་བྷ་སི། ཨ་ནི་དེ་གི་མཉམ་དུ་ཡུཀ་རེན་ལྷོ་གི་ས་ཁུལ་ཛ་ཕོ་རི་ཤི་ཡ་དང་ཁེར་སོང་ཟ་རུ། ད་ཡིན་ན་ཟ་ལ་ཡ་ཆེ་མ་གཏོགས་དེ་ཚོ་ཚང་མ་ད་ལྟ་ཟ་ཐུབ་ཡོད་མ་རེད། འོ་དེ་འདྲ་སོང་ཙང་གལ་སྲིད་ཡུཀ་རེན་ངོས་ནས་ཌོ་ནེ་སི་དང་ལུ་ཧན་སི་ཚང་མ་ཕར་ར་ཤི་ཡ་ལ་སྤྲད་ཡོད་ན། དེའི་སྐབས་སུ་ར་ཤི་ཡའི་ངོས་ནས་ས་ཁུལ་ལྷག་མ་གཉིས་དེ་ཕི་རི་ཛི་སྒང་ལ་བཞག་ཡོད་ལོ། ད་ཕི་རི་ཛི་ལ་ག་ལ་ཟེར་ན། ད་དེའི་སྐབས་སུ་གང་ལྟར་ད་ལྟ་བར་དུ་ད་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་ལྷོ་གི་ས་ཁུལ་ཛ་ཕོ་རི་ཤི་ཡ་དང་ཁེར་སོང་ནས་ག་ལ་གང་འཚམ་ཟ་རུ། ད་དེ་གི་ས་ཁུལ་དེ་ར་ཤི་ཡའི་འོག་ལ་ འགྲོ་ཡས་རེད་བ། ཨ་ནི་དེའི་ལྷག་མ་དེ་ཡུཀ་རེན་དམག་མི་འོག་ལ་བསྡད། རྡོག་རྡོག་གང་ལྟར་ཕིའི་ནང་ལ་ད་ཅིག་ས་མཚམས་ཚོ་ལ་བཟོས་ཡོད་ལ། ད་ཡིན་ན་དེ་ས་མཚམས་བཟོས་ལ་ཤུགས་ལ་རྡོག་རྡོག་ད་ལྟ་བར་དུ་ར་ཤི་ཡའི་དམག་མི་ངོས་ནས་ཟ་རྒྱུ་གི་ཛ་ཕོ་རི་ཤི་ཡའི་ས་ཆ་ཛ་ཕོ་རི་ཤི་ཡའི་ས་ཆ་དང་ཁེར་སོང་དེ་ཁོ་ཁ་ལོ་ད་ང་ཚོ་ཁྲིམས་འགལ་ཐོག་ནས་ཟ་རྒྱུ་མ་གཏོགས་དེ་འཛམ་གླིང་རྒྱལ་སྤྱི་དེ་ལ་ངོས་འཛིན་གང་ཡང་ཡོད་མ་རེད། ད་དེ་ལ་ག་རེ་ཟེར་ན་ཕི་རི་ཛི་ལབ་རེད། ད་རྡོག་རྡོག་བྱས་ན་རྦད་དེ་ཁ་ལོ་དམག་དེ་མཇུག་སྒྲིལ་མེད་མ་ཡང་མ་གང་ལྟར་དམག་གི་ཐོག་ནས་དཀའ་ངལ་སེལ་ཐུབ་མེད་དུས་སེལ་ཐུབ་ཀྱི་མེད་སྐབས་སུ་ཨ་ནི་ད་དེ་འདྲའི་གང་ལྟར་བས་ཚད་དེར་བཞག་ཡོད་རེད་བ། དཔེར་ན་དཔེ་ཆ་ཡག་ཤོས་དེ་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་གཉིས་པོ་དེ་འདྲ་བཞག་ཡོད་རེད་བ། ཁོ་གཉིས་ས་མཚམས་དེ་ད་ལྟ་ཅིག་རྒྱལ་སྤྱིའི་ངོས་འཛིན་ཡོད་རྒྱུ་དང་ཁ་ལོ་ད་ཅིག་ཁྲིམས་ཀྱི་ངོས་འཛིན་ཡོད་རྒྱུ་དེ་གལ་མ་རེད་བ། གང་ལྟར་ཁོ་གཉིས་ཕར་དམག་མང་པོ་རྒྱག་སྐབས་སུ་ད་མཐའ་མ་དམག་ཐག་ཆོད་ཐུབ་མེད་སུ་ད་ད་ག་ཁོ་རང་ཅིག་ས་མཚམས་འདྲ་བོ་ཞིག་བཟོས་བཞག་ཟེར་བ། ད་དེ་ནང་ད་ཅིག་པུ་ཏིན་བཟོ་དགོས་ལབ་རེད་བ། ད་ཡིན་ན་དེའི་ཁ་ལོ་ད་ཅིག་གདམ་ག་དང་གང་ལྟར་ཆ་རྐྱེན་སོགས་ལ་ཨ་ནི་ཡུཀ་རེན་ངོས་ནས་ཁས་ལེན་བྱས་མི་འདུག་བ། ད་དེ་གང་ལྟར་པུ་ཏིན་ངོས་ནས་ད་ཁྲོམ་ལ་དེ་འདྲའི་གང་ལྟར་བས་གདམ་ག་སྤྲད། ད་དེ་སྤྲད་ཚར་རྗེས་ལ་ད་སྤྲད་ཚར་རྗེས་ད་ག་རང་ནས་ད་ཅིག་ཁྲོམ་དང་ཛེ་ལན་སི་ཀི་གཉིས་བར་ཁ་པར་བཏང་སོང་། ད་དེ་ཁ་པར་བཏང་སོང་ནང་ལ་ཨ་ནི་ཁྲོམ་ངོས་ནས་ཨ་ནི་ཛེ་ལན་སི་ཀི་ལ་དེའི་སྐོར་ལ་གང་ལྟར་བས་གྲོས་བསྡུར་བྱས་ལ། ད་ཡིན་ན་གྲོས་བསྡུར་བྱས་ན་གང་ལྟར་ཛེ་ལན་སི་ཀི་ངོས་ནས་ད་དེ་ཁས་ལེན་བྱས་མི་འདུག་ལབ་ས། གང་ལྟར་ད་དེའི་ཆ་རྐྱེན་དེ་གི་གདམ་ག་དེ་ཡོང་གི་མ་རེད་ལབ་དེ་འདྲའི་གང་ལྟར་བས་ལན་ཞིག་སྤྲད་ཡོད་གནས་ཚུལ་གཅིག་ཐོན་འདུག་དེ་ཕྱི་ད་དེའི་དོན་དེ་དང་ཚོ་ག་ཟེར་ཏེ། ད་ལྟ་ཁ་སང་པུ་ཏིན་དང་ཁྲོམ་ཐུག་ཡས་སོང་ན་ད་དོན་དེ་ད་ཁོ་གཉིས་ངོས་ནས་གནད་དོན་གལ་ཆེ་གཅིག་ཡང་ག་རེ་སྒང་ལ་གྲོས་བསྡུར་བྱས་ན། ད་འདི་ད་ལྟ་ཁ་སང་ཁྲོམ་དང་པུ་ཏིན་མ་ཐུག་སྔོན་ལ་ད་གནས་ཚུལ་དབྱེ་ཞིབ་པ་ཡང་མ་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་མང་པོ་གི་རེ་བ་ཡང་མ་ཚོད་དཔག་ག་རེ་བྱས་ཟེར་ན། ད་ད་ལན་གང་ལྟར་ཁོ་གཉིས་ཐུག་ཡས་དེ་རྦད་དེ་དམག་ཚང་མ་མཚམས་བཞག་ཐུབ་ཀྱི་མེད་པ་ན་ད་ཉི་མ་ཁ་ཤས་རིང་ལ་དམག་མཚམས་བཞག་དེ་འདྲས་ཀྱི་ཐག་གཅོད་བྱེད་རེ་བ་བརྒྱབ་ཡིན་པ། ད་ཡིན་ན་དེ་འདྲའི་རེ་བ་བརྒྱབ་པ་ན་གང་ལྟར་ཁ་སང་ཁོ་གཉིས་གྲོས་བསྡུར་བྱེད་སྐབས་སུ་དེ་རྦད་དེ་ལོགས་ཀ་ཆགས་འདུག་ལོགས་ཀ་ག་རེ་ཆགས་ཟེར་ན། ད་ཁོ་གཉིས་གཉིས་ཆ་གང་ལྟར་ཕར་ཁས་ལེན་ག་རེ་བྱས་ཟེར་ན། ཁ་ལོ་ད་ཅིག་གང་ལྟར་དམག་མཚམས་བཞག་དགོས་ན་རྦད་དེ་དམག་མཚམས་བཞག་ཡ་མ་གཏོགས་ཡང་རྦད་དེ་ཁ་ལོ་ད་དམག་མཚམས་རྦད་དེ་མ་བཞག་སྔོན་ལ་ཉི་མ་ཁ་ཤས་རིང་ལ་དམག་མཚམས་བཞག་ག་ཉི་མ་ཁ་ཤས་རིང་ལ་ཁ་ལོ་ད་ཅིག་ཕར་ཚུར་གཏོར་སྐྱོན་བཏང་མཚམས་བཞག་དེ་འདྲ་གི་ཐབས་ལམ་དེ་ལ་བེད་སྤྱོད་བྱེད་མེད་ལ། ད་དེ་གི་ཐབས་ལམ་དེ་ལ་ཁོ་གཉིས་ཆ་རྒྱབ་སྐྱོར་མེད་ལ། ད་དེ་དཔེར་ན་དེ་ལ་པུ་ཏིན་རྒྱབ་སྐྱོར་མེད་པ་ཙམ་མ་ཡིན་པ་ནི་དེ་འདྲའི་གང་ལྟར་བས་ཁོ་གཉིས་ད་ཅིག་གྲོས་བསྡུར་བྱས་ཚར་རེད་རྗེས་ཐག་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་ངོས་ནས་དེར་ད་ཅིག་ཌོ་ནལ་ཁྲོམ་ཁོ་རང་གི་སྤྱི་ཚོགས་དྲ་རྒྱ་ཊུ་ཐི་སོ་ཤལ་ནང་ལ་ཨ་ནི་དེའི་སྒང་ལ་ཡི་གེ་བྲིས་འདུག་ཡི་གེ་ག་རེ་བྲིས་ན། ད་གལ་སྲིད་གང་ལྟར་ར་ཤི་ཡ་ཡུཀ་རེན་གཉིས་དམག་དེ་མཚམས་བཞག་ན་རྦད་དེ་དང་པོ་རང་ནས་གང་ལྟར་དམག་མཚམས་རྦད་དེ་བཞག་ཡ་མ་གཏོགས། ད་ཉི་མ་ཁ་ཤས་རིང་ལ་དམག་མཚམས་བཞག་ཡ་དང་དེ་འདྲ་ཅིག་ཐབས་ལམ་དེ་གས་ཡག་པོ་ཡོད་མ་རེད་ཟེར་ཡི་གེ་བྲིས་འདུག་བ། ད་དེ་ཡག་པོ་མེད་པ་ག་རེ་ཟེར་ན། གལ་སྲིད་ཉི་མ་ཁ་ཤས་རིང་ལ་ད་ཅིག་དམག་མཚམས་བཞག་དེ་འདྲ་ཐག་གཅོད་བྱས་ན་ཡང་དེ་རྦད་དེ་ཕྱོགས་གཞན་གང་ལྟར་ཞིག་རྩིས་མེད་བཏང་ཡ་ཉེན་ཁ་ཡོད་རེད། ད་རྡོག་རྡོག་དཔེར་ན་ཨི་ཟི་རལ་དང་ད་དེ་དཔེར་ན་ཧེ་སི་བྷོ་ལ་གཉིས་བར་ལ་དམག་མཚམས་བཞག་ན་ཡང་མཚམས་མཚམས་ཨི་ཟི་རལ་གྱིས་གཏོར་སྐྱོན་བཏང་ཡང་མ་ཁ་མཚམས་མཚམས་ཧེ་སི་བྷོ་ལ་གཏོར་སྐྱོན་བཏང་ཡོང་གི་འདུག་འོ་དེ་དེ་འདྲ་ཡོང་བ་ཉེན་ཁ་ཡོད་རེད། སོ་དེར་སོང་ཙང་ཡིན་གཅིག་མིན་གཅིག་ད་དེ་འདྲ་གི་དམག་མཚམས་བཞག་དགོས་གལ་མི་འདུག་དེ་ལས་ལྡོག་སྟེ་དམག་མཚམས་བཞག་དགོས་ན་རྦད་དེ་ཚང་མ་བཞག་དགོས་རེད། དེ་འདྲ་གང་ལྟར་བས་ཡི་གེ་འདྲ་བོ་ཅིག་གང་ལྟར་ཅིག་བྲིས་བཞག་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཅིག་དེ་ཚོ་སྒང་ལ་སླེབས་སྐབས་སུ་པུ་ཏིན་ངོས་ནས་ཏིག་ཙམ་ཌོ་ནལ་ཁྲོམ་མགོ་སྐོར་གཏོང་རྒྱུ་རེད་འདུག་བ། ད་དེ་ག་རེ་ཟེར་ན་ཉི་མ་ཁ་ཤས་རིང་ལ་དམག་མཚམས་བཞག་ཟླ་བ་གཅིག་གཉིས་དམག་མཚམས་བཞག་དེ་ད་དེ་ཡུཀ་རེན་དང་ཡུ་རོབ་ཀྱི་རྦད་དེ་ཆ་རྐྱེན་ཡིན་ན་མིན་ན་ཡང་མེད་ཁོང་ཚོ་ད་དམིགས་ཡུལ་ཡིན་ན་མིན་དེ་རེད་བ། ད་གང་ལྟར་རྦད་དེ་དམག་མཚམས་བཞག་ཐུབ་ཀྱི་མེད་པ་ན་ད་ཉི་མ་ཁ་ཤས་རིང་ལ་དམག་མཚམས་བཞག་དེ་འདྲ་གང་ལྟར་ཁོང་ཚོ་དཔེ་རེ་བ་རྒྱག་གི་རེད་བ། ད་དཔེར་ན་དེ་འདྲ་གང་ལྟར་ཅིག་ཆ་རྐྱེན་ཁ་ཚང་དུ་བསྟན་རོགས་ཡིན་ན་དེ་འདྲ་ཆ་རྐྱེན་ཁ་ཚང་དུ་བསྟན་པའི་སྐབས་སུ་ར་ཤི་ཡས་དེ་རྩ་བ་ཉིད་ཁས་ལེན་བྱེད་མི་འདུག་བ། ར་ཤི་ཡས་དེ་ཁས་ལེན་མ་བྱས་ཙམ་མ་ཡིན་པ་དེའི་སྒང་ལ་འགྲེལ་བཤད་རེ་ཁ་རྒྱག་ཟེར་ན་ད་གལ་སྲིད་ཟླ་བ་གཅིག་དང་ཉི་མ་ཁ་ཤས་རེ་དམག་མཚམས་བཞག་ན་དེའི་སྐབས་སུ་ཡུཀ་རེན་ངོས་ནས་འགོ་ནས་འཆར་གཞི་གསར་བ་འགོ་ནས་གྲ་སྒྲིག་གསར་བ་བྱེད་ཟེར། འོ་དེ་འདྲ་སོང་ཙང་ཨ་ནི་དེ་ཡོང་གི་མ་ལབ་ཡི་འདུག་བ། རོ་ད་ཡིན་ན་ཁ་སང་དང་གང་ལྟར་ཡོང་གི་མེད་དེ་འདྲའི་བསམ་ཚུལ་ད་དེ་འདྲའི་གང་ལྟར་ཕར་ལན་རྒྱག་གི་ནས་ད་ད་ལན་ད་པུ་ཏིན་དང་ཁྲོམ་ཐུག་པའི་ནང་ལ་དེ་ལ་རེ་བ་བརྒྱབ་རོགས། ད་ཡིན་ན་རེ་བ་རྒྱག་ཡ་དེ་རྦད་དེ་ལྡོག་ཕྱོགས་རྦད་དེ་ལོགས་ཀ་འདྲ་བོ་ཞིག་གང་ལྟར་ཅིག་སླེབས་ཤག་དེ་ཕྱི་ད་དེ་ཡིན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ད་དེ་ག་ཟེར་དེ། ད་ཁ་སང་པུ་ཏིན་དང་ད་ཁྲོམ་ཐུག་ཚར་རེ་རྗེས་དང་རང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ཨ་རིའི་གསར་ཁང་ཧྥོག་སི་ལབ་མཁན་ཧྥོག་སི་ནིའུ་སི་ལབ་མཁན་ད་གང་ལྟར་བས་བཅར་འདྲི་འདྲ་བོ་ཞིག་གང་ལྟར་བྱས། ད་དེ་བཅར་འདྲི་བྱས་ནང་ལ་ཨ་ནི་ཁྲོམ་ངོས་ནས་ད་དེ་འདྲ་ག་ཟེར་དེ་ར་ཤི་ཡ་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་ག་ལབ་ཟེར་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ཡུཀ་རེན་གྱི་ངོས་ནས་ག་ལ་ད་ཅིག་གང་ལྟར་ར་ཤི་ཡ་མཉམ་དུ་གན་རྒྱ་བཞག་གི་ཡོད་མེད་ར་ཤི་ཡ་མཉམ་དུ་གྲོས་ཆོད་བཞག་ན་ཡག་གི་རེད། གང་ལྟར་གྲོས་ཆོད་བཞག་བྱས་དཀའ་ངལ་སེལ་ན་ཡག་གི་རེད། དེ་མ་གཏོགས་ར་ཤི་ཡ་འདྲ་བོ་ཆ་མཚོན་པ་ན་རྦད་དེ་རྒྱལ་ཁབ་ཞེ་པོ་སྟོབས་ཆེ་བོ་རྒྱལ་ཁབ་ཧང་སང་རྦད་དེ་ད་ཅིག་གང་ལྟར་རྦད་དེ་གང་དམག་དང་གང་ཅིའི་ཐད་ནས་རྦད་དེ་ཞེ་པོ་ཞེད་སྣང་ཚ་བོ་རེད། ད་ཡིན་ན་ཡུཀ་རེན་དེ་འདྲ་གལ་མ་རེད། སོ་དེ་འདྲ་སོང་ཙང་ཡག་ཤོས་བྱུང་ན་ད་གྲོས་ཆོད་ཅིག་བཞག་ཡང་མ་གང་ལྟར་ད་རྡོག་རྡོག་བྱས་ན་གང་ལྟར་གང་གནས་སྟངས་ཆེ་ནི་དཀའ་ངལ་དེ་སེལ་ན་ཡག་གི་རེད་ལ་དེ་འདྲའི་གང་ལྟར་སྐད་ཆ་པུ་ཏིན་ཁྲོམ་གྱིས་བཤད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་ད་དེ་ད་ལྟ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ད་ལྟ་ར་ཤི་ཡ་དང་འབྲེལ་བའི་ཐོག་ནས་དེབ་ཅིག་ཐོན་ཡིན་པ། དེ་དེབ་དེ་ནང་ལ་རྩོམ་པ་པོ་དེ་ སྐད་ཆ་གལ་ཆེ་བོ་ཡིག་ཁ་ལ་ད་ཅིག་བསམ་ཚུལ་གལ་ཆེ་བོ་ཞིག་ག་བྲིས་ལབ་ན། ད་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་པུ་ཏིན་ལ་ཞེ་པོ་ཞེད་ཀྱི་ལབ་རོ། ད་གང་ལྟར་དེ་རྩོམ་པ་པོ་དེ་བསམ་ཚུལ་འགྲིག་གི་ཡིན་ན་མིན་ན། གང་ལྟར་ད་ཊམ་ལ་དེ་འདྲ་ལྟ་སྟངས་ཤིག་འདུག་བ། གང་ལྟར་ག་དུས་ཡིན་ན་ཕར་ཅིག་ཞེད་ད་རྒྱུ་རོ། ད་ར་ཤི་ཡ་དཔེ་སྟོབས་ཆེ་བོ་རེད། ད་ཅིག་དཔེར་ན་ཁ་སང་ཐོག་རང་ལབ་ཚར་སོང་། ཛེ་ལན་སི་ཀི་ལ་ག་ལབ་ཟེར་ན། ར་ཤི་ཡའི་སྟོབས་དང་ཁྱེད་ཚོ་ཡུཀ་རེན་གྱི་སྟོབས་དེ་རྦད་དེ་བརྒྱ་ཆ་ག་ལབ་ད་ང་ཚོ་ལྡབ་ལྔ་ཡི་ཁྱད་པར་ཡོད་ལབ་ཀྱི་འདུག་བ། འོ་དེ་འདྲ་སོང་ཙང་སྐད་ཆ་ཐད་ཀར་བཤད་ན། སྒོ་ང་རྡོ་ལ་བརྡབ་རྒྱུ་རོ་རེད་ལབ་ཀྱི་འདུག་བ། དེ་འདྲ་སོང་ཙང་ར་ཤི་ཡ་མཉམ་དུ་ཅིག་སྐད་ཆ་བཤད་ཡང་འབྲེལ་གཏུག་བྱས་ནས་དཀའ་ངལ་སེལ་གྱི་ཡོད། དེ་རིང་ཁོ་རང་མང་པོ་བཤད་ཀྱི་འདུག་བ་རོ། ད་སྤྱིར་བཏང་ད་དེ་ཁོ་སྟོབས་ཆེན་རྒྱལ་ཁབ་དང་རྒྱལ་ཁབ་ཆུང་ང་ཐུག་སྐབས་སུ་ད་སྤྱིར་བཏང་མཚམས་དང་དེ་འདྲ་བྱས་ན་ཁོ་དཀའ་ངལ་སེལ་ཐུབ་ཀྱི་ཡོད་རེད་བ། ཡིན་ན་ད་ཡུཀ་རེན་དང་ར་ཤི་ཡ་འཛིང་ནི་ག་ལ་གང་འཚམ་སླེབས་ཚར་བ། ཡིན་ན་ཡུཀ་རེན་ག་ལ་གང་འཚམ་ཕར་ར་ཤི་ཡ་ཏག་ཏག་བཟོ་ཚར་བ། དེ་འདྲ་སོང་ཙང་ད་ད་ལྟ་ཚེ་ལ་ཡང་དེ་འདྲ་ཞིག་ལབ་ལྟ་ན་གང་ལྟར་ཏག་ཏག་བསྡད་ཀྱི་མེད་བཟོ་འདྲ་བོ་ཅིག་རེད་ཤག་ད་ཡིན་ན་གང་ལྟར་ཊམ་གྱིས་དེ་འདྲའི་གང་ལྟར་བའི་བསམ་ཚུལ་འདྲ་བོ་ཅིག་བཤད་བསྡད་ཤག་དེ་ཕྱི་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་འདི་ག་ཟེར་དེ། ད་འདི་ཁ་སང་ཚེས་16ཉིན་སོགས་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་འདི་ཁ་སང་ཚེས་15ཉིན་སོགས་ལ་ད་ཊམ་དང་ཨ་ནི་པུ་ཏིན་ཐུག་པའི་དང་འབྲེལ་བའི་ཐོག་ནས་ཨ་ནི་བསམ་ཚུལ་གལ་ཆེ་བོ་ཞིག་ག་རེ་བཤད་ཤག་ལབ་ན། ད་འདི་ད་ཁ་སང་ཁོ་གཉིས་ཊམ་དང་པུ་ཏིན་ཐུག་ག་བྱས་ཙམ་མ་གཏོགས་དམག་མཚམས་བཞག་ཡ་དང་ཨ་ནི་ག་ད་དཀའ་ངལ་སེལ་སོགས་ལ་ད་དུང་ག་ད་པུ་ཏིན་གྱིས་རྒྱབ་སྐྱོར་གལ་བྱས་མི་འདུག་འོ་དེ་འདྲ་སོང་ཙང་གང་ལྟར་པུ་ཏིན་ག་ད་དེར་རྒྱབ་སྐྱོར་མ་བྱས་དེ་ག་ད་ག་རང་ཤུགས་ནས་རྡོག་རྡོག་གང་ལྟར་ཁ་ལོ་ད་ཅིག་ར་ཤི་ཡ་མེད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་དཀའ་ངལ་དེ་རྦད་དེ་རྙོག་དྲ་ཚ་རུ་བཏང་གི་ཡོད། འོ་ཡ་མ་གང་ལྟར་དཀའ་ངལ་དེ་རྦད་དེ་རྒྱུན་རིང་རུ་བཏང་གི་ཡོད་རེད་ལ། དེ་འདྲའི་གང་ལྟར་བསམ་ཚུལ་དང་ད་ལྟ་ཅིག་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བཤད་བྱས། ད་དེ་ཕྱི་ལ་རྡོག་རྡོག་གང་ལྟར་ཁ་སང་ཊམ་དང་པུ་ཏིན་ཐུག་གི་ཚོ་རྡོག་རྡོག་ད་དེ་ཚེ་བསྐྱར་ཞིག་ཐུག་རྒྱུ་འདྲ་རེད་ལ། འདི་འདྲའི་གང་ལྟར་ཁོ་རང་པའི་བསམ་ཚུལ་འདྲ་བོ་ཅིག་བཤད་ཤག་དེ་ཕྱི་དེ་ཡང་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་སང་ཉིན་གཟའ་ཟླ་བ་ད་ལྟ་སང་ཉིན་ད་ལྟ་ཚེས་18ཉིན་སོགས་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ད་ལྟ་ཅིག་ཨ་རི་ནང་འགྲོ། ཨ་ནི་གང་ལྟར་ཨ་རི་ནང་ད་ཨ་རི་སྲིད་འཛིན་ཌོ་ནལ་ཊམ་དང་ཅིག་ཐུག་རྗེས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དང་ལ་ད་ཅིག་འབྲེལ་གཏུག་ཅིག་གང་ལྟར་ཅིག་བྱེད་རེད། འོ་དེར་སོང་ད་ད་ལྟ་སང་ཉིན་ཛེ་ལན་སི་ཀི་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ཡུ་རོབ་དེར་ད་ཅིག་འགོ་ཁྲིད་གལ་ཆེ་ག་ལ་གང་འཚམ་ཞིག་གང་ལྟར་ཛེ་ལན་སི་ཀི་མཉམ་དུ་ཨ་ནི་ཨ་རི་ནང་ལ་འགྲོ་གི་ཡོད། དེ་རེད་གང་ལྟར་པའི་གནས་ཚུལ་ཞིག་གང་ལྟར་ཅིག་ཐེངས་དུ་རོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ད་ལྟ་ཨ་རི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་གང་ལྟར་ཁ་སང་ཉི་མ་དང་མ་འདྲ་བ་ཡུ་རོབ་དང་དེ་ཡུཀ་རེན་ཡང་མིན་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ནས་ཞེ་པོ་ཞིག་གཏིང་འགལ་བྱེད་ཀྱི་འདུག་བ། ད་ཁ་སང་ད་རྦད་དེ་ཡ་མེད་བཏང་རོགས། ད་ཡིན་ན་ད་ལྟ་ཚེ་ལ་ཡུ་རོབ་དང་ཡུཀ་རེན་དེ་གལ་ཆེ་ཆགས་ཡོད་རེད། དཀའ་ངལ་སེལ་བ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆ་ལ་ད་ཅིག་ཏིག་གང་ལྟར་ཁ་སང་དང་མ་འདྲ་བ་གང་ལྟར་ད་ཐབས་ལམ་གཞན་མ་ཞིག་ཐབས་ལམ་གཞན་མ་རྡོག་རྡོག་གང་ལྟར་ཡུ་རོབ་དང་ཡུཀ་རེན་ལ་བརྟེན་བྱས་གང་ལྟར་དཀའ་ངལ་སེལ་དེ་འདྲ་གང་ལྟར་པའི་ཐབས་ཤེས་འདྲ་བོ་ཞིག་གང་ལྟར་ཅིག་ཇི་ལྟར་བསྟན་དཔེར་ན་དེ་འདྲ་གི་ཐབས་ཤེས་བྱས་དང་མ་བྱས་ད་ད་ལྟ་ཚེ་ལ་ད་ལྟ་ཨ་རི་ངོས་ནས་ཨ་ནི་ཡུཀ་རེན་ལ་ཁོ་ལ་ད་ཅིག་གང་ལྟར་མ་འོངས་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་སྒང་ལ་འཛུལ་ཞུགས་བྱེད་རྣམ་འགྱུར་བསྟན་གྱི་འདུག་བ། ད་ཁ་སང་ད་ལྟ་རྦད་དེ་ཡ་མེད་བཏང་མཁན་ཅིག་ཤེས་ཡོད་རེད། ད་ཡིན་ན་ད་ལྟའི་ཆ་ལ་དེ་འདྲའི་གང་ལྟར་པའི་རྣམ་འགྱུར་ཅིག་གང་ལྟར་ཅིག་བསྟན། དེ་ནས་རྣམ་འགྱུར་བསྟན་ཙམ་མ་ཡིན་པ་དཔེར་ན་ད་ཁ་ཟེར་དེ་འོ་ད་དུང་ད་ལྟ་གནས་ཚུལ་གལ་ཆེ་བོ་ཞིག་ག་ལེ་འདུག་ལབ་ན། ད་དེ་ད་ཁ་སང་ཊམ་དང་ཨ་ནི་པུ་ཏིན་ཐུག་པའི་ནང་ལ་ཨ་ནི་ཁོ་གཉིས་ངོས་ནས་གང་ལྟར་བས་ད་ཅིག་ཡང་གྲོས་བསྡུར་གལ་ཆེ་མ་གང་ལྟར་ཁོ་གཉིས་ཡང་གང་ལྟར་བས་ད་ཅིག་ག་ལ་ད་གང་ལྟར་བས་གནད་དོན་གལ་ཆེ་བོ་ཅིག་སྐོར་ལ་ཡང་ག་རེ་སྐད་ཆ་བཤད་ཤེས་ལབ་ན། ད་དེ་ད་མ་འོངས་པ་ཡུཀ་རེན་གྱི་བདེ་འཇགས་སྲུང་སྐྱོབ་བྱེད་སྒང་ལ་ཨ་ནི་ཨ་རི་གང་ལྟར་བས་ད་ཅིག་འཛུལ་ཞུགས་བྱེད་མེད་གང་ཡང་མ་དེ་སྒང་ལ་ཨ་རི་གི་ཆ་ཤས་ཤིག་ལེན་གྱི་ཡོད་དམ་མེད་སྒང་ལ་ཁོ་གཉིས་བས་གྲོས་བསྡུར་བྱས་ཤག་ལ། ད་དེ་གྲོས་བསྡུར་བྱས་ནས་བྱས་པ་ཙམ་མ་ཡིན་པ་ད་དེ་གང་ལྟར་ཆ་ཤས་ལེན་སྒང་ལ་ར་ཤི་ཡའི་ངོས་ནས་རྒྱབ་སྐྱོར་ཡོད་ཡོད་ཡང་དེ་འདྲ་གང་ལྟར་བས་གང་ལྟར་རྣམ་འགྱུར་བསྟན་ཡོད་གནས་ཚུལ་ཞིག་གང་ལྟར་དེ་དེ་གི་གནས་ཚུལ་དང་ད་ག་ཟེར་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་གཏམ་རྒྱུད་དེར་དམིགས་བསལ་སྐུ་ཚབ་བྱེད་པ་ད་སི་ཊིབ་ཝི་སི་ཀོབ་ལབ་མཁན་ཅིག་ཡོད་པ། དཔེར་ན་ཁོ་གང་ལྟར་ཁ་སང་དུ་ར་ཤི་ཡ་ནང་འགྲོ་རྗེས་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ཕལ་ཆེར་ཐེངས་མ་གཉིས་གསུམ་ཐུག་པ། འོ་ད་དེ་ད་ལྟ་སྐུ་ཚབ་དེ་ངོས་ནས་ཨ་ནི་དེ་འདྲ་གང་ལྟར་བས་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་བྱས། ད་དེ་ཡང་རྡོག་རྡོག་གང་ལྟར་མ་འོངས་པ་ད་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་སྒང་ལ་ཨ་ནི་ཨ་རི་གི་འཛུལ་ཞུགས་བྱས་ལ་ར་ཤི་ཡའི་རྒྱབ་སྐྱོར་ཡོད་པའི་གང་ལྟར་བས་ཁོ་རང་ད་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་བྱས། ད་ཡིན་ན་འདི་བཤད་པ་ནང་ལྟར་གྱི་ད་འདི་ག་ཚད་ཏག་ཏག་མིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བྱས། ཨ་ནི་ག་ཚད་དེ་ཚོ་བདེན་པ་ཡིན་ན་ཡང་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ཏིག་ཙམ་ཡང་དེ་ག་ལ་ཏིག་ཙམ་གང་ལྟར་མ་འོངས་པ་བདེ་འཇགས་སྲུང་སྐྱོབ་བྱེད་སྒང་ཏིག་ཙམ་ལྟ་སྟངས་ལོགས་ཀ་སླེབས་འདུག་ད་ཁ་སང་ད་བས་ར་ཤི་ཡ་འདི་རྩ་བ་ཉིད་ཁས་ལེན་བྱེད་ཡ་མ་རེད་བ། གང་ལྟར་ཡུ་རོབ་དང་གང་ལྟར་ཨ་རིའི་དམག་མི་ཞིག་ཕར་ད་ཅིག་ཡུཀ་རེན་ལ་སླེབས་པ་ན་ཨ་ནི་ད་དེ་ཁོ་མིང་ཙམ་ཞིག་མ་གཏོགས་དེ་ནེ་ཊོ་དམག་མི་སླེབས་རྒྱུ་གཅིག་པ་རྐྱང་རེད་ལ། དེ་ག་ད་ནེ་ཊོ་དམག་མི་སླེབས་རྒྱུ་ངོས་འཛིན་བྱེད་ཡིན་ལ་རེད་བ། ག་རེ་ཟེར་ན་ཁོ་ད་ཅིག་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལབ་ཡ་ལབ་ཡ་རེད་བ། གང་ལྟར་བས་བདེ་འཇགས་སྲུང་སྐྱོབ་བྱེད་པར་འགྲོ་ན་ད་དེ་ནེ་ཊོ་གི་མིང་ཐོག་ནས་འགྲོ་ཆོག་གི་མེད་ལབ་ཡ་རེད་བ། ད་རྡོག་རྡོག་ཡུ་རོབ་གི་མིང་ལབ་རེད་བ། ད་ཡིན་ན་ཡུ་རོབ་མིང་ལབ་ཁ་ཤས་མ་གཏོགས་རྡོག་རྡོག་ག་ད་དེའི་དམག་མི་ཚོ་ནེ་ཊོ་ནང་ལ་ཡོད་རེད་བ། རྡོག་རྡོག་ནེ་ཊོ་ནང་ལ་སྦྱོང་བརྡར་སྤྲད་དེ་ཚོ་ཚང་མ་གང་ལྟར་ཁོ་ཚོ་ལ་དེ་ཚང་མ་ཉམས་མྱོང་ཚང་མ་ཡོད་རེད་བ། དེ་འདྲ་སོང་ཙང་ར་ཤི་ཡ་ངོས་ནས་དེ་ངོས་འཛིན་བྱེད་འདུག་བ། ད་ཡིན་ན་ད་ལྟའི་ཆ་ལ་ཡང་ཨ་རི་གི་ བདེ་སྲུང་སྲུང་སྐྱོབ་བྱས་སོང་ལ་ཡང་རྒྱབ་སྐྱོར་བྱེད་ཤུགས་ནི་གང་ལྟར་ད་ར་ཤི་ཡ་ཡང་ཏོག་ཙམ་འགྱུར་བ་ཞིག་བཏང་གི་མེད་རེད་བསམ། དེ་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་ཡང་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་དགོས་སོང་། ད་དེ་ག་ཟེར་དེ། ད་འདི་ཡུ་རོབ་ཀྱི་རྒྱལ་ཁབ་དེ་འདྲ་ཧྥ་རན་སི་རེད། འཇར་མ་ནི། དབྱིན་ཇི། ཨ་ནི་དེ་གི་མཉམ་དུ་འོ་ད་གང་ལྟར་དེའི་རྒྱལ་ཁབ་ཚོ་ངོས་ནས་ཨ་ནི་འགོ་ནས་གང་ལྟར་བས་ད་ཅིག་གསལ་བསྒྲགས་སོགས་གལ་ཆེ་བོ་ཆེ་ག་རེ་བྱས་ན་ཨ་ནི་གང་ལྟར་ཁོང་ཚོ་ངོས་ནས་འགོ་ནས་ཕར་ད་ར་ཤི་ཡ་ལ་གནོན་ཤུགས་སྤྲད་མ་གང་ལྟར་ར་ཤི་ཡ་ལ་གང་ལྟར་ཕར་གང་ལྟར་བཙིར་ཐག་བཏང་གི་ས་འདི་བཙིར་ཐག་དང་གང་ལྟར་དཔལ་འབྱོར་ཉེས་པ་དང་དེ་ཚོ་ཐོག་ནས་བཙིར་ཐག་བཏང་ཡིན་རོ། ད་རྡོག་རྡོག་བཙིར་ཐག་བཏང་གི་རྡོག་རྡོག་གང་ལྟར་ར་ཤི་ཡ་ངོས་ནས་ད་ཡུཀ་རེན་དང་ར་ཤི་ཡའི་དམག་དེ་ཅིག་མཇུག་སྒྲིལ་ཡམ་གང་ལྟར་དཀའ་ངལ་དེ་སེལ་གང་ལ་ཅིག་རྒྱབ་སྐྱོར་བྱེད་ཆེད་དུ་མུ་མཐུད་གང་ལྟར་བས་བཙིར་ཐག་བཏང་། ཨ་ནི་མུ་མཐུད་བཙིར་ཐག་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ལྟ་ཡུ་རོབ་ཀྱི་འགན་འཁུར་བྱས་ཨ་ནི་མ་འོངས་པ་ཡུཀ་རེན་བདེ་འཇགས་སྒང་ལ་ཅིག་དེ་བདེ་འཇགས་སྲུང་སྐྱོབ་བྱེད་དེ་རིགས་གང་ལྟར་འཆར་གཞི་རུ་ད་དེ་གི་འཆར་གཞི་དེ་འགྱུར་བ་རྩ་བ་ནས་ཡོད་མ་རེད། དེ་འཆར་གཞི་དེ་རྦད་དེ་གང་ལྟར་མུ་མཐུད་གང་ལྟར་ལག་ལེན་བསྟར་ཡིན་པ་གང་ལྟར་མུ་མཐུད་དེའི་སྒང་ལ་གང་ལྟར་དོ་སྣང་ཞེ་པོ་བྱས་ཡིན་པ་དེ་རིགས་གང་ལྟར་ཁོང་ཚོས་བས་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་ཕྱི་ད་དེ་ཡང་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ག་ཟེར་དེ། ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་དེར་ད་ཅིག་ཕྱི་ཕྱོགས་སྲིད་ཇུས་སྒང་ལ་འགན་འཁུར་མཁན་དེར་ད་ཅིག་ཨ་ཅག་ཅིག་བ་ཁ་ཚ་ཅིག་ཀ་ཅིག་ཀ་ལ་ལེན་རོ་བ་མོ་ཡི་ངོས་ནས་ད་བསམ་ཚུལ་གལ་ཆེ་བོ་ཞིག་ག་ལ་བཤད་ན། ད་དེ་ད་ལྟ་ཁ་སང་ཚེས་15་ཉིན་སོགས་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཉིས་ཐུག་བྱས་གང་ལྟར་བས་ར་ཤི་ཡ་ཡུཀ་རེན་དཀའ་ངལ་སེལ་དེ་འདྲ་གང་ལྟར་བས་ད་ཅིག་ཐབས་ཤེས་བྱས་པ་དེ་དཔེ་ཡག་པོ་རེད་ཟེར། ཨ་ནི་དམིགས་སུ་བཀར་བྱས་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་དེ་འདྲ་གི་ཐབས་ཤེས་བྱས་པ་དེ་ཡག་པོ་ཞེ་པོ་རེད་ཟེར། ད་ཡིན་ན་དེ་འདྲ་གི་ཐབས་ཤེས་བྱས་ཡོད་ན་ད་དེ་བྱས་ཡོད་ན་ད་གི་དཀའ་ངལ་དེ་སེལ་ཐུབ་ཀྱི་མ་རེད་ཟེར། ཁ་ཅིག་དཀའ་ངལ་སེལ་ཐུབ་ཀྱི་མ་ལབ་ན་ད་འདི་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་འདྲ་ལ་ཆ་མཚོན་པ་ན་དཀའ་ངལ་དེ་སེལ་འདོད་པ་རྩ་བ་ནས་ཡོད་མ་རེད་ཟེར། གང་ལྟར་དམག་དེ་རྦད་དེ་མགྱོགས་པོ་ཞེ་པོ་ཞིག་གང་ལྟར་ཐག་གཅོད་བྱེད་འདོད་པ་ཡོད་མ་རེད་ཟེར། འོ་དེ་འདྲ་སོང་ད་གང་ལྟར་དེ་འདྲའི་ཐབས་ལམ་བྱས་དེ་ལ་འབྲས་བུ་ཞིག་གང་ཡང་ཐོན་གྱི་མ་རེད་མདོག་མདོག་དེ་འདྲ་གང་ལྟར་བས་བསམ་ཚུལ་འདྲ་བོ་ཅིག་བཤད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་མཉམ་དེང་སང་ཚོ་ཡང་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་དེ་ཡང་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ཡང་ད་རྙོག་དྲ་སྐོར་ལ་ཅིག་ཆགས་བསྡད། ད་འདི་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ཁ་ལོ་ད་ཅིག་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ལབ་ན། ད་འདི་ད་གང་ཟེར་དེ་ད་ལྟ་ཨི་ཟི་རལ་ངོས་ནས་ཨ་ནི་གྷ་ཛ་ཚང་མ་ཟ་ཡས་ཀྱི་དེ་རིང་འཆར་གཞི་ཞིག་བ། འོ་ད་དེ་གི་འཆར་གཞི་དེ་གི་འོག་ནས་ད་ད་ལྟའི་ཆ་ལ་ཕེབས་ཡ་ད་ཁོ་ཚོ་ངོས་ནས་དང་པོ་དེ་ལ་གྷ་ཛ་གི་གྲོང་ཁྱེར་ཡས་མ་གང་ད་གྷ་ཛ་གི་སི་ཊི་ཞིག་ཟ་ཡི་འདུག་བ། འོ་ད་དེ་འདྲའི་གང་ད་ད་ཅིག་ཟ་ཡས་ཐོག་ནས་ད་ཟ་ཡས་ཅིག་གི་འཆར་གཞི་ཞིག་ཁྲིད་ནས་ད་གང་ད་མདང་དགོང་དེ་རིང་ཚོ་ཨི་ཟི་རལ་ངོས་ནས་ཨ་ནི་གྷ་ཛ་གི་གྲོང་ཁྱེར་སོགས་ལ་གཏོར་སྐྱོན་མུ་མཐུད་བཏང་གི་ཡོད། དེ་རིང་གང་ད་བས་གནས་ཚུལ་དེ་གཏོར་སྐྱོན་མུ་མཐུད་བཏང་ཡ་ཙམ་མ་ད་གང་ད་དེ་གི་གཏོར་སྐྱོན་སོགས་ནང་ལ་ཨ་ནི་པེ་ལི་སི་ཐན་མི་མང་ཕལ་ཆེར་40་དེ་རེ་བསད་ཚར་ཡོད། དེ་རིང་གང་ད་བས་གནས་ཚུལ་ཅིག་ཐོན་གྱི་འདུག་དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ག་ཟེར་དེ་ད་ཨི་ཟི་རལ་གྱི་ངོས་ནས་ད་དེ་ད་གང་ད་བས་གྷ་ཛ་ནང་ལ་ཡོད་རྒྱུ་གི་ཨ་ནི་པེ་ལི་སི་ཐན་མི་མང་ལ་རོགས་སྐྱོར་བྱེད་མཁན་དེ་རིང་ཚོགས་པ་མང་པོ་ཞེ་པོ་ཞིག་འདུག་ད་དེ་གི་ཚོགས་པ་ཚོས་གང་ད་བས་ཅ་ལག་བཏང་ཡ་འདུག་ག་ད་དེ་རིང་ད་ལྟ་གཟའ་ཉི་མ་ཚོ་ཅིག་བཏང་གི་ཡོད་ཡང་དེ་རིང་གང་ད་བས་གནས་ཚུལ་ཅིག་ཐོན་གྱི་འདུག་དེ་ཕྱི་ད་དེ་ཉིན་མོ་མཐའ་མ་ཚང་དུ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ག་ཟེར་དེ་ཨི་ཟི་རལ་གྱི་གྲོང་ཁྱེར་ཏེལ་ཨ་བིབ་ནང་ལ་ནི་ཨི་ཟི་རལ་གྱི་མི་མང་ག་ལ་གང་འཚམ་ངོས་ནས་ནི་ཨི་ཟི་རལ་གཞུང་ལ་གང་ད་ད་ངོ་རྒོལ་བྱས་ཡོད། དེ་རིང་གང་ད་བས་གནས་ཚུལ་དེ་ཨ་ནི་ད་དེ་ངོ་རྒོལ་བྱས་ཡ་རྡོག་རྡོག་གང་ད་ཨི་ཟི་རལ་ངོས་ནས་ཨ་ནི་གྷ་ཛ་ནང་འགོ་ནས་བཙན་འཛུལ་ཤུགས་ཆེ་བོ་ཡང་གྷ་ཛ་ཚང་མ་ཟ་ཡ་དེ་རིང་གང་ད་འཆར་གཞི་རུ་ད་དེ་གི་འཆར་གཞི་དེ་ཏག་ཏག་རྩ་བ་ཉིད་ནས་མ་རེད་ས། དེ་གི་འཆར་གཞི་དེའི་ཁ་ལོ་ད་ཅིག་ཧན་ད་ཧ་མ་སི་ངོས་ནས་ཟིན་རྒྱུ་གི་ཨི་ཟི་རལ་གྱི་མི་མང་ཚོ་སྐྱབས་ཐུབ་པའི་ཚབ་ལ་ནི་ཁོང་ཚོ་སྲོག་ལ་ཉེན་ཁ་ཞེ་པོ་བཟོ་འདུག་འོ་དེ་འདྲ་སོང་ཙང་དེ་གི་འཆར་གཞི་དེ་མཚམས་འཇོག་བྱེད་ཀྱི་ཡོད། དེ་འདྲ་གང་ལྟར་བས་རྒྱུ་མཚན་ཅིག་ལ་བརྟེན་བྱས་ད་དེ་རིང་དུ་གང་ལྟར་བས་ངོ་རྒོལ་དང་ངོ་རྒོལ་དེ་རིང་སྐད་འབོད་དེ་བྱེད་ཀྱི་ཡོད། ཡང་དེ་རིང་གནས་ཚུལ་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡང་ཡིན་ན་ཡང་ད་ལྟ་དེ་རིང་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་འདི་རུ་བཟོ་གི་སོང་། ཚང་མ་ཅིག་གཟིགས་རོགས་བྱེད་ལ། ལགས་སོ། ད་ཡང་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།